ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤེས་ཀྱི་ཟེར་མ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཨ་ནི་ད་བང་ལ་དེ་ཤི་ནང་ལ་ཤར་ཐོག་ནས་རྒྱ་གར་གི་ད་རྒྱ་གར་ཟེར་ན་ཧིན་དུ་གི་མི་དེ་འདྲ་ཅིག་ཡང་རུ་རྡུང་དེ་འདྲ་བྱས་པའི་གི་གནས་ཚུལ་ཛ་དྲག་ཅིག་ཐོན་བསྡད་པ་ཆགས་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཤོད་ཀྱི་ཡིན། ད་དེ་རིང་2026ཕྱི་ཟླ་དང་པོ་གི་ཚེས་པ་6ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་ཉི་མ་ཁ་ཤས་གོང་ནས་དམིགས་བསལ་གྱི་གནས་ཚུལ་ཐོན་བསྡད་ཡ་ཅིག་དེ་ཅི་རེད་ཟེར་ན། ད་བང་ལ་དེ་ཤི་ནང་ལོགས་ལ་ཟིང་འཁྲུག་ཆེན་པོ་བྱུང་ཡོང་རྒྱུ་དེའི་གི་ཐོག་ནས་ཨ་ནི་རྒྱ་གར་ལ་ད་མི་དགའ་ཡ་ད་དེ་འདྲ་གི་ལས་འགུལ་ཆེན་པོ་སྤེལ་རྒྱུ་དེའི་གི་ཁྲོད་ནས་ཨ་ནི་ཅིག་དམིགས་བསལ་གྱི་ལྷག་པར་དུ་ཁོ་རང་ཚོ་གི་ད་ཆོས་ལུགས་དང་མི་ཤོག་ཁག་དང་འབྲེལ་བའི་གི་དེ་འདྲ་གི་ངོ་བོར་གྱུར་ནས་ཨ་ནི་ཧིན་དུ་གི་མི་དེ་ཚོ་ཡིན་ན་ད་བང་ལ་དེ་ཤི་ནང་གྲངས་ཉུང་མི་རིགས་ཡིན་ནི་དེ་ཚོ་གི་ཐོག་ལ་ད་དམིགས་བསལ་གྱི་སྡང་འཛིན་དང་དེ་ནི་རྡུང་རྡེག་ད་བསད་རྒྱུ་དེ་འདྲ་མང་པོ་བྱུང་བསྡད་པ་རེད། ད་བདུན་ཕྲག་སྔོན་མ་དེ་ནང་ལོགས་ཡིན་ན་ཨ་ནི་རྒྱ་གར་གི་ཅིག་ཧིན་དུ་གི་མི་དེ་འདྲ་ཅིག་བང་ལ་དེ་ཤི་ནང་ལོགས་ལ་རུ་རྡུང་བྱས་པ་དང་། མཐའ་མ་དེ་བསད། ཨ་ནི་མཐའ་ན་རྦད་དེ་མེ་སྲེག་གཏོང་རྒྱུ་ད་གང་ལྟར་དེ་འདྲའི་ཧ་ལས་པ་གི་ཅིག་འཇིགས་སུ་རུང་བའི་མི་སྤྱོད་ལས་འདས་པའི་བྱ་སྤྱོད་དེ་འདྲ་སྤེལ་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད། དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་གཙོ་བོ་དེ་ཨ་ནི་ཅིག་ཁོ་རང་ཚོ་གི་ཆོས་ལུགས་དང་འབྲེལ་བའི་ཅིག་སྐོར་བ་འདེད་ཚུལ་དེ་གཞི་མེད་དང་། ད་དཔང་རྟགས་གང་ཡང་མེད་པའི་གི་ཐོག་ནས་གང་ལྟར་དེ་འདྲ་ཅིག་བསད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙང་མ་ད་དེའི་གི་བང་ལ་དེ་ཤི་དང་རྒྱ་གར་གཉིས་ཀྱི་གནད་དོན་ཛ་དྲག་གྱུར་བ་མ་ཟད་པའི་གི་འཛམ་གླིང་ནང་ལོགས་ལ་ཅིག་གླེང་སློང་ཆེན་པོ་ཆགས། ལྷག་པར་དུ་འགྲོ་བ་མི་གི་ད་ཅིག་རང་དབང་དང་ཐོབ་ཐང་དེ་འདྲའི་གི་ལྟེ་གནས་ཁག་ལ་ཟེར་གི་རེད་བ། དེ་དང་མཉམ་དུ་འཛམ་གླིང་གི་དམིགས་བསལ་གྱི་ཅིག་ཟེར་གི་རེད་བ། གྲོས་ཚོགས་དང་དེ་འདྲ་རེད། འགོ་ཁྲིད་དེ་ཚོ་གི་ཡིན་ན་གནད་དོན་དེ་ལ་ཧ་ཅང་གི་དགག་པ་ཆེན་པོ་རྒྱག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཛ་དྲག་ཆགས་བསྡད་པ་ཅིག་རེད། དེ་ཡིན་ཙང་མ་ད་ད་རུང་ཡིན་ན་བང་ལ་དེ་ཤི་ནང་ལ་ཛ་དྲག་གི་གནས་སྟངས་ཆགས་བསྡད་པ། ཨ་ནི་རྒྱ་གར་དང་ཁོ་གཉིས་ཀྱི་གནད་དོན་དེ་འདྲ་ཡིན་ན་ཧ་ཅང་གི་ཛ་དྲག་འགྲོ་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་དེ་འདྲ་གི་འོག་ནས་ད་རེས་ཨ་ནི་ཅིག་ཡང་རྒྱ་གར་གི་མི་ཟེར་གི་རེད་བ། ཧིན་དུ་གི་མི་དེ་འདྲ་ཅིག་ལ་ད་ཅིག་དམིགས་བསལ་གྱི་རུ་རྡུང་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་ཁོ་བང་ལ་དེ་ཤི་ནས་ཡོང་རྒྱུ་དེ་ཡིན་ཡང་དེ་ཧིན་དུ་གི་མི་རེད་མ་གཏོགས་ཁོ་རྒྱ་གར་གི་མི་སེར་ཡིན་མིན་དེ་ཡང་ཤེས་གི་མི་འདུག་བ། ཡིན་པ་ཡིན་ན་ད་མི་ནང་གྲངས་ཉུང་མི་རིགས་ད་ལྟ་ཧིན་དུ་དེ་ཚོ་རེད་ཚར་དུས་ཨ་ནི་ཅིག་འཛམ་གླིང་ནང་ལ་རྒྱལ་ཁབ་སུ་འདྲ་ཅིག་ནང་ཅིག་གྲངས་ཉུང་མི་རིགས་དེ་ཚོ་རྒྱལ་ཁབ་དེ་གི་མི་སེར་ཡིན་པ་ཡིན་ན་ཅང་མང་པོ་ཅིག་མྱངས་བསྡད་གི་ཡོད་རེད་བ། དེ་ཡིན་ཙང་མ་ད་དེ་ཁོ་མི་སེར་དེ་བང་ལ་དེ་ཤི་གི་མི་སེར་ཡིན་པ་ཅིག་ནང་ཡིན་ན་ཅང་ཡིན་པ་ཡིན་ནི་ད་ཅིག་གྲངས་ཀ་མང་བ་དེ་ད་ལྟ་རྒྱ་གར་ནང་ལོགས་སུ་དེ་ཚོ་གི་ཐོག་ནས་བཤད་ན་ཧིན་དུ་དེ་རེད། འདི་རང་བཞིན་གྱི་ཧིན་དུ་གི་མི་དེ་ཚོ་ལ་ཨ་ནི་དམིགས་ནས་དྲག་རྒོལ་བྱེད་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཡིན་ཙང་མ་ད་དེ་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་ངོ་བོ་གི་མི་སེར་གྱི་ངོ་བོ་གི་ཐོག་ནས་མ་ཡིན་པ་དེ་རང་བཞིན་གྱི་ཆོས་ལུགས་ཀྱི་ངོ་བོ་གཅིག་གི་ཐོག་ནས་ཧིན་དུ་ཟེར་དུས་ད་རང་བཞིན་གྱི་ཆོས་ལུགས་ཀྱི་ངོ་བོ་གཅིག་གི་ཐོག་ནས་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་མ་ད་དེ་འདྲ་གི་ཐོག་ནས་ཅིག་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་མ་ད་ཁོ་འདྲ་ཡིན་ན་གཙོ་བོ་དེ་ཅི་ཟེར་གི་རེད་གོ་ཅིག་ད་ལྟ་ཧིན་དུ་གི་མི་ཡིན་པ་བྱས་ཨ་ནི་བང་ལ་དེ་ཤི་ནང་ལོགས་ལ་སྨན་བཙོང་ཡ། སྨན་བཙོང་མཁན་ཟེར་གི་རེད་བ། དེ་འདྲ་ཚོང་ཆུང་ཆུང་རྒྱག་བསྡད་མཁན་གི་མི་གཅིག་ཡིན་པ་ཤེས་བསྡད་གི་འདུག་ཁོ་གི་མིང་ལ་ཀོ་ཀང་ཅན་དྲ་ཟེར་ནས་དེ་འདྲ་ཅིག་ལབ་བསྡད་པ་ཆགས་བསྡད་ཤག་ད་གི་ནང་ལ་བྱུང་དུས་ཟེར་དུས་ཙམ་པ་ད་ལྟ་བང་ལ་དེ་ཤི་ནང་ལོགས་ལ་ཨ་ནི་འདི་ཅིག་ཡོད་ས་རེད། ཆ་རེད་པུར་ལབ་ཡ་ཅིག་རྫོང་ཅིག་ཡོད་ས་རེད། ད་རྫོང་དེ་ནང་ལོགས་ལ་ཡོད་པའི་གི་ཨ་ནི་ཀི་ཨོ་བང་ག་བ་ཛར་ལབ་ནས་དེ་འདྲ་གི་ཁྲོམ་གཞུང་ཅིག་ཡོད་ས་རེད། ཁྲོམ་གཞུང་དེ་ནང་ལོགས་ལ་ཁོ་རང་གི་ད་སྨན་ཁང་ཆུང་ཆུང་དེ་བཙུགས་ནས་དེ་ད་མ་ཅི་ཟེར་གི་རེད། སྒོ་བརྒྱབ་ཁོ་རང་ཕར་ནང་ལོག་འགྲོ་ཡ་གི་དེ་འདྲ་གི་ལམ་ཁ་ལ་དེ་ནས་མི་གདུག་རྩུབ་ཅན་ཟེར་ན་མི་འདུག་ཡང་ན་ཤོག་ཁག་དེ་འདྲ་འགའ་སླེབས་ནས་དེ་ཚོ་གི་ཁོ་བཀག་ནས་ནི་ལམ་སང་རུ་རྡུང་བྱེད་ཡ་ཅིག་ཡོད་པ། ད་ཅིག་ཕར་ཚུར་སྐད་ཆ་ཏོག་ཙམ་བྱུང་ཡོད་མེད་དེ་འདྲའི་གནས་ཚུལ་ཅིག་ཅི་མི་འདུག་ལམ་སང་བཀག་ནས་ཕེབས་དུས་རུ་རྡུང་བྱེད་ཡ། ད་མི་ནང་ལས་ད་ལྟ་ཟིང་འཁྲུག་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་དང་མཉམ་དུ་ལ་གཙོ་བོ་གཅིག་འདྲ་ཡིན་ན་ད་རྒྱ་གར་ལ་སྡང་འཛིན་བྱེད་རྒྱུ་དེ་ཁོང་ཚོ་ལས་འགུལ་ཆེན་པོ་སྤེལ་འདུག་གོ་ལ། ཨེན་ཊི་ཨིན་ཌི་ཡན་ལབ་ནས་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་པའི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་དེ་གི་ཐོག་ནས་རང་བཞིན་གྱི་ནི་ཆོས་ལུགས་ཀྱི་ངོ་བོ་ཐོག་ལ་ཕར་ཤུགས་ཆེན་པོ་ཅིག་འགྱུར་བས། ད་ཆོས་ལུགས་ཟེར་ཡོང་དུས་ཙམ་པ་འཛམ་གླིང་ནང་ཆོས་ལུགས་སུ་འདྲ་ཅིག་ཡིན་ན་དེ་ཚོ་གི་རྩ་བ་དེ་གཅིག་ཡིན་པ། ཅིག་འགྲོ་བ་མི་རིགས་ལ་ཕན་ཐོགས་རྒྱུ་དང་ཚང་མ་གཅིག་མཚུངས་འདྲ་མཉམ་དང་བྱམས་དང་སྙིང་རྗེ་ཟེར་ནས་བཤད་བསྡད་ཀྱི་ཡོད་རེད་བ། ཡིན་པ་ཡིན་ནའི་ད་རྗེས་འབྲང་བྱེད་མཁན་དེ་ཚོ་ཡིན་ན་དེ་འདྲ་གི་གོ་རྟོགས་མེད་པ། ཆོས་ལུགས་དང་ལོག་སྤྱོད། ཡང་ན་ད་དེ་འདྲ་གི་རུལ་སུངས་ཀྱི་ཐོག་ནས་ཨ་ནི་ཅིག་སྡིག་ལས་བྱེད་ཀྱི་ཡོད་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཁོ་རང་རྦད་དེ་རུ་རྡུང་བྱས་ནས། རུ་རྡུང་བྱས་ནས་སྐབས་དེ་དུས་ད་མི་མང་པོ་ཅིག་གིས་ཧ་ཅང་གི་རྣོ་བའི་གི་མཚོན་ཆ་མང་པོ་ཁུར་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་ཟོར་ཡིན་ན་རེད། གྲི་ཡིན་ན་རེད། ག་རེ་ཡིན་ན་ལྕགས་རྩེ་རྣོན་པོ་ཡོད་རྒྱུ་ཡིན་ན་རེད། ད་དེ་འདྲ་མང་པོ་ཅིག་ཁོ་ལ་དཔེ་མང་པོ་ཅིག་རྒྱག་རྒྱུ་དང་རྩོད་རྒྱུ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་འདྲ་བྱས་ཚར་བའི་གི་རྗེས་ལ་ཨ་ནི་ཁོ་གི་གཟུགས་པོ་ཐོག་ལ་སྣུམ་བླུགས་ནས་ཨ་ནི་མེ་བཏང་ནས། ད་དེ་འདྲ་བྱས་ན་ཚ་བོ་ཅིག་ཧ་ལས་པ་གི་ད་འཇིགས་སུ་རུང་བའི་ད་ལྟ་གི་གནས་སྟངས་བང་ལ་དེ་ཤི་ནང་ན་དངོས་གནས་དྲང་གནས་ཀྱི་ཧ་ལས་པ་གི་འཇིགས་སུ་རུང་བའི་གི་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་འདུག་བ། བསམ་རྒྱུ། དེ་ཡིན་ཙང་མ་ད་དེ་འདྲ་གི་ཁོ་མེ་བརྒྱབ་ཡོང་དུས་ཙམ་པ་ཨ་ནི་ཁོ་རང་རྦད་དེ་ད་མེ་བརྒྱབ་ཡོང་དུས་ཙམ་པ་ད་བཟོད་ཐབས་མེད་པ། ད་དེ་འདྲ་གི་སྡུག་བསྔལ་གྲང་མོ་ཆགས་ཡོང་གི་ཡོད་རེད་བ། དེའི་གི་ཐོག་ནས་ནི་དེའི་ཉེ་འགྲམ་ལ་སྐབས་དེ་དུས་ད་སྟབས་ལེགས་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་མཚོ་ཆུང་ཆུང་འདྲ་ཅིག་ཡོད་ས་རེད། མཚེའུ་འདྲ་ཅིག་ད་དེའི་ནང་ལོགས་ལ་ཁོ་རང་མཆོང་། མཆོང་ཚར་དུས་ནི་རྗེས་ལ་དེ་ནང་ལ་ཡོད་པའི་གི་ད་ཁོ་རང་ཚོ་གི་དེ་གཡུག་འགྲོ་ཡ་ཡིན་ན་གང་འདྲ་ཡིན་ན་དེ་འདྲ་ཅིག་ཡིན་ས་རེད། ནི་དེ་ནང་ལ་རྗེས་ལ་ས་གནས་ས་ཐོག་གི་མི་མང་དེ་འདྲ་གི་ད་ཧ་གོ་ནས་ཨ་ནི་ཁོ་ལམ་སང་གི་སྨན་ཁང་ནང་ལ་སྐྱེལ་རྒྱུ་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་འདུག་ཡིན་པ་ཡིན་ནི་ད་སྨན་པ་གི་བཤད་སྲོལ་བྱས་པ་ཡིན་ན་ཁོ་གི་གནས་སྟངས་དེ་འདྲ་ཡིན་ན་ཧ་ལས་པ་གི་ཛ་དྲག་ཆེན་པོ་མེད་གི་ད་ཞེ་པོ་ཅིག་ཚིག་ཚར་བ། གནས་སྟངས་དེ་ཧ་ལས་པ་གི་ཐབས་སྐྱོ་པོ་ད་གྲིབ་རྒྱབ་ཀྱི་རྩོད་རྒྱུ་མང་པོ་ཞིག་ཡ་ལ་མེད་རེད། དེ་ཡིན་ཙང་མ་ད་ཆི་ཟེར་དགོས་རེད། ཅིག་སྲོག་མགོ་ཐོན་རྒྱུ་དེ་ཁག་པོ་ལ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་ཆགས་བསྡད་ཤག་རྨས་སྐྱོན་ཚབས་ཆེན་ཕོག་པའི་གི། དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་ད་ལྟ་བར་དུ་ཤེས་རྟོགས་བྱུང་བ་ནང་ལོགས་ནས་འཇིགས་སུ་རུང་བའི་གི་རྡུང་རྡེག་དང་མེ་མདའ་བརྒྱབ་ནས་བསད་པའི་གི། མེ་མདའ་བརྒྱབ་ནས་མི་གཅིག་བསད་བརྒྱབ་པ་བཤད་གི་ཡོད་རེད། ད་ལྟ་ཧིན་དུ་གི་མི་ཡིན་པ། དེ་མ་ཡིན་པ་གི་ཧིན་དུ་གི་མི་གཞན་པ་གསུམ་དེ་ཡིན་ན་རུ་རྡུང་དང་དེ་འདྲ་གི་བྱས་ནས་ད་སྡུག་ཤོས་དེ་འདྲ་ཡིན་ན་ཆེས་ཐོག་མ་བསད་མཁན་ད་ལྟ་ཁོ་གི་མིང་ལ་དི་པུ་ཅན་དྲ་དཱ་སི་ཕལ་ཆེར་ལབ་གི་འདུག་བསམ་ཞིག་ཐོག་མ་ཁོ་སྙིང་རྗེ་དཔེ་མི་སྲིད་ཀྱི་སྡུག་ཅག་བསད་མི་སོང་། ད་ལྟའི་ཆོས་ལུགས་སྐོམ་དད་བྱེད་རྒྱུ་ཟེར་ནས་དེ་དང་འབྲེལ་བའི་ཐོག་ནས་བསམ་ཡུལ་ལས་འདས་པའི་གི་མི་སྤྱོད་ལས་འདས་པའི་གི་དེ་འདྲ་གི་རྡུང་རྡེག་གི་ཐོག་ནས་བསད་པའི་རྡུང་རྡེག་བྱས་རྒྱུག་པ་རྡོ་གཞུས་མཐའ་མ་དེ་ཤི་ལ་མ་ཤི་ལ་ད་དེ་འདྲ་གང་ཡིན་པའི་གི་ཐོག་ནས་ནི་རྦད་དེ་ཤིང་སྡོང་སྒང་ལ་བསྒར་ནས་མེ་བཏབ་རྒྱུ་བླ་མ་མཁྱེན། ད་དེ་ཧ་ལས་པ་གི་ལྟ་བཟོད་མེད་ཡོད་ཡ་གི་དེ་འདྲ་གི་རྡུང་རྡེག་བྱས་ནས་བསད་སོང་བ། དེ་ཡིན་ཙང་མ་ད་ད་རེས་ཀྱི་འདི་འདྲ་བྱེད་རྒྱུ་དེ་འདྲ་ཡིན་ན་ཐེངས་མ་བཞི་པ་དེ་ད་ཧ་གོ་བའི་ནང་ལོགས་རེད། ད་ཧ་མ་གོ་བའི་ནང་ལོགས་ནས་མི་ག་ཚོད་ཚད་ཅིག་མི་ནང་ལས་སྡུག་བསྔལ་མྱོང་གི་ཡོད་རེད་ཟེར་གྱི། ད་དེ་གནད་དོན་ཧ་ཅང་གི་ཛ་དྲག་ཆེན་པོ་ཅིག་ཆགས་བསྡད་པ་ཟེར་གི་རེད། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་ད་ལྟ་བང་ལ་དེ་ཤི་ནང་ལ་ཡོད་པའི་གི་ད་ཧིན་དུ་གི་གྲངས་ཉུང་མི་རིགས་དེ་ཚོ་ཡིན་ན་ཧ་ལས་པ་གི་དཀའ་ངལ་ཆེན་པོ་འཕྲད་བཞིན་པ། ཐ་ན་སྒོ་དེ་ཚོ་ལ་འགྲོ་མི་ཕོད་ཡ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཧ་ལས་པ་གི་ཛ་དྲག་ཆེན་པོ་ཅིག་འགྱུར་བཞིན་པ། ཨ་ནི་ཅིག་གཞི་མེད་པའི་གི་སྐྱོན་འཛུགས་གི་འོག་ནས་ད་ཆི་ཟེར་གི་རེད་གོ་ཅིག་ཟིང་འཁྲུག་གི་མི་ཆགས་འདིར་ཡོད་ར་མོབ་ལབ་ཡ། ད་དེ་ཚོ་ཡིན་ན་ཞེད་སྣང་ཚ་བོ་དཔེ་རེད། ད་རྒྱུ་མཚན་དང་གནས་ལུགས་ཟེར་སྣེ་གཅིག་བཤད་ས་ཡོད་མ་རེད། ད་མི་དེ་ཚོ་དེ་འདྲའི་གི་འཇིགས་སུ་རུང་བའི་གི་རྡུང་རྡེག་གི་འོག་ནས་ད་གནས་སྟངས་གི་འོག་ལ་ཆགས་བསྡད་པ་གཅིག་རེད། གཉིས་པ་དེ་འདྲ་ཡིན་ན་དེ་འདྲ་གི་གནད་དོན་གི་འོག་ནས་ད་རྒྱ་གར་དང་བང་ལ་དེ་ཤི་གཉིས་ཀྱི་གནད་དོན་དེ་འདྲ་ཡིན་ན་ཧ་ཅང་གི་ཛ་དྲག་ཆེན་པོ་འགྲོ་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་དང་འབྲེལ་བའི་ཐོག་ནས་ད་ལྟ་བང་ལ་དེ་ཤི་ནས་ནི་གཞོན་སྐྱེས་མང་པོ་ཅིག་གིས་རྒྱ་གར་གཅིག་མི་འགྲིག་ཟེར་ཏེ་རྒྱ་གར་ནས་འཁོན་འཛིན་བྱེད་རྒྱུ་གི་གནད་དོན་མང་པོ་འདྲ་ཅིག་ཆགས་བསྡད་གི་མི་འདུག་ད་དེ་ཕྱོགས་གཅིག་ནས་བཤད་ན་ཁོ་རང་ཚོ་གིས་ད་དེ་སྔོན་སྲིད་བློན་ཟུར་པ་དེ་རྒྱ་གར་ནང་ལོགས་བྲོས་ནས་ནི་མ་ནི་སྲོག་ཐོག་གཏོང་རྒྱུ་གི་ཁྲིམས་ཐག་བཅད་ཡོང་དུས་དེ་རྒྱ་གར་གིས་མ་སྤྲད་རོགས་མ་བྱས་པ་གནས་ཚང་གཡར་བསྡད་པའི་དེ་གི་རྒྱུ་མཚན་གཙོ་བོ་ཐོག་ནས་ད་ཁོ་རང་ཚོ་ཁོང་ཁྲོ་བྱ་བསྡད་པའི་གི་དེ་འདྲ་གི་གནས་ཚུལ་སྡང་འཛིན་བྱེད་ཡ་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ལེ་རེད་བ། ཡིན་པ་ཡིན་ནི་ཕྱོགས་གཞན་གཅིག་ནས་བཤད་པ་ཡིན་ན་བང་ལ་དེ་ཤི་ནང་ལོགས་ད་1971ནང་ལོགས་དམག་བརྒྱབ་ནས་མཐའ་མ་དེ་རང་བཙན་ཐོབ་འགྲོ་དེ་སྐབས་སུ་ཡིན་ན་ད་བང་ལ་དེ་ཤི་ད་ལྟར་གྱི་རང་བཙན་དེ་བཤད་བསྡད་པའི་གི་གཙོ་བོ་དེ་རྒྱབ་ལོགས་ལ་ཡོད་ན་མེད་ན་ད་རྒྱ་གར་ཆགས་བསྡད་ཡོད་རེད་བ། རྒྱ་གར་གི་རོགས་སྐྱོར་དང་དེ་འདྲ་བརྟེན་ནས་གཙོ་བོ་གཅིག་གི་ཐོག་ནས་བང་ལ་དེ་ཤི་ཟེར་ནས་རྒྱལ་ཁབ་ཅིག་འཛུགས་སྐྲུན་བྱས་ནས་དེ་པ་ཀི་སི་ཐན་གི་ད་ཆི་ཟེར་གི་རེད་གོ་ཤར་གི་པ་ཀི་སི་ཐན་ཟེར་གྱི་འདི་ནང་ལོགས་ནས་ཁོ་རང་ཚོ་བཅིངས་འགྲོལ་ཐོབ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་རང་བཙན་ཐོབ་ཟེར་བའི་གི་དེ་འདྲ་གི་རྒྱ་གར་གི་ཧ་ལས་པ་གི་ད་རོགས་སྐྱོར་ཆེན་པོ། བཀའ་དྲིན་ཆེན་པོ་ཞིག་བཞག་པའི་གི་ལས་ཀ་ཡོད་ལེ་མ་རེད། ཡིན་པ་ཡིན་ནའི་ད་ད་ལྟ་ཨ་ནི་ཅིག་དེ་ཚོ་ཕར་རྒྱལ་ནས་བཀའ་དྲིན་བསམ་ཤེས་མེད་པའི་གི་རྣམ་པ་ཤུགས་ཆེན་པོ་གནས་ཚུལ་ཆུང་ཆུང་ཟེར་ན་མི་འདུག་གང་ལྟར་ད་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཅིག་གཞོན་སྐྱེས་དེ་ཚོ་གི་ད་རྒྱ་གར་དེ་འདྲ་བཤད་ཀྱི་ཐོག་ནས་བཤད་ཡོང་དུས་མི་ཤེས་ཡོན་ཅན་མང་པོ་ཡིན་ན་དེ་ལས་ཅིག་གད་མོ་ཤོར་རྒྱུ་དང་ཨ་ནི་ཅིག་དངོས་གནས་འཕྱ་སྨོད་བྱེད་ས་གི་གནད་དོན་ཅིག་མ་གཏོགས་གང་ཡང་འགྱུར་གི་མེད་པའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོག་ནས་ད་ལྟ་ཁོ་གཉིས་བར་རོགས་ཛ་དྲག་ཆེན་པོ་འགྲོ་བཞིན་པ་རེད་འདུག་དེ་ཙམ་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་ཤོག་ནས་ད་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཆེ།